ཨོ་ད་དེ་རིང་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་ལྟ་བོད་ཀྱི་རྒྱལ་གཅེས་པ་དཔའ་བོ་བློ་དགའ་རང་བཙན་ལགས་ཁོང་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་སའི་གི་ག་ཞུ་དགོས་རེད། ས་གནས་དེ་ལ་འདུག་སེ་བཅར་བསྡད་ཡོད། ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་ད་ད་ལྟ་བར་དུ་ཨ་ནི་ད་ཟླ་བ་གཅིག་ལྷག་ཅིག་འགྲོ་གི་ཡོད་རེད། འདི་ལ་ཉིན་མཚན་ལྟོས་མེད་ཀྱི་ཨ་ནི་ཅིག་ཚང་མས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ཅིག་ཕྱོགས་བཞི་མཚམས་བརྒྱད་ནས་སྐུ་ལས་བསྐྱོན་བྱས། སོ་སོའི་མ་བསྐུལ་དང་བླངས་ཀྱི་ཐོག་ནས་འདི་ལ་བོད་རྒྱལ་ཁབ་བོད་མི་རིགས་ལྷག་དོན་དུ་བོད་རང་དབང་རང་བཙན་སླར་གསོའི་གི་ཆེད་དུ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་བྱས་ཨ་ནི་འདི་ལ་ཉིན་མཚན་ལྟོས་མེད་ལ་འདུག་བྱས་བྱས་ཚང་མས་ ད་ཕེབས་དགོས་ཀྱི་རེད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། རྒན་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོའི་གི་གཅེས་པའི་ལུས་སྲོག་དེ་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བློས་གཏོང་གནང་བ་འདི་ལ་ཨ་ནི་ང་རང་ཚོ་ཚང་མས་ཀྱི་རྗེས་སུ་ཡི་རང་དང་། ད་ག་ནང་བཞིན་གྱི་འདི་ལ་ཨ་ནི་རྒྱུན་སྐྱོང་། ད་ག་ནང་བཞིན་གྱི་འདིའི་ཐོག་ལ་ང་རང་ཚོ་གི་ཅིག་ག་ཞུ་དགོས་རེད། སེམས་པ་ལྷད་མེད་ཀྱི་ཐོག་ནས་ཨ་ནི་སོ་སོའི་གི་འགན་བཞེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་ཨ་ནི་ལྷག་དོན་དུ་རྒན་གྱི་ཨ་ནི་ཅིག་བཀའ་སློབ་ནང་ལ་འདི་གསུངས་ཡོད་རེད། ང་ལ་མྱ་ངན་གྱི་བྱེད་མི་དགོས། ངའི་གི་ཨ་ནི་བདེན་པའི་གི་མཐའ་མ་གསལ་གྱི་བར་དུ་རེད་བ། ལྷག་དོན་དུ་ཨ་ནི་ཅིག་གི་རང་དབང་རང་བཙན་གྱི་ཆེད་དུ་ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཧུར་ཐག་གནང་རོགས་བྱེད་སྐུ་མཁྱེན་ཞེས་བྱས་ཁོ་རང་གིས་ཞུ་བ་འཐེན་ཡོད་རེད། ཐུགས་རྗེ་གཟིགས་ཞེས་བྱས་ཁོ་རང་གིས་ང་ཚོ་ཚང་མ་ལ་ཨ་ནི་ཅིག་འབོད་སྐུལ་དང་ཞུ་བ་དུ་བསྐྱོན་ཡོད་རེད། ད་འདི་ང་ཚོས་མ་བྱས་པ་བྱེད་དགོས་ཀྱི་ཡོད་རེད། དུས་ནས་དུས་སུ་དྲན་པ་བྱེད་དགོས་ཡོད་རེད་ལ། དུས་ནས་དུས་སུ་ཨ་ནི་ང་ཚོས་ཀྱི་སྙིང་ལ་བཅངས་པ་བྱེད་དགོས་ཡོད་རེད། ད་ང་ཚོ་བོད་ནང་ཡོད་དོ་ཅོག་ག་བ་བཞུགས་ཡོད་ནའི་ཁྱད་པར་ཡོད་མ་རེད། རེད་བ། ཆེ་ཆུང་གང་སུ་ཁྱད་པར་ཡོད་མ་རེད། ཚང་མས་ཀྱི་འགན་འཁྱེར་བྱས་ཨ་ནི་མུ་མཐུད་ནས་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་ཨ་ནི་ང་ཚོ་ག་ཞུ་དགོས་རེད། ལས་འགུལ་གང་མང་མང་སྤེལ་དགོས་ཀྱི་ཡོད་རེད། ཨ་ནི་ལས་འགུལ་སྤེལ་མཁན་ག་འདྲས་ཅིག་བྱུང་བ་ཡིན་ནའི་རེད་བ། ཅིག་ཐབས་ལམ་མ་འདྲ་བའི་ཐོག་ནས་ལས་འགུལ་སྤེལ་མཁན་ག་འདྲས་བྱུང་ཡོད་པ་ཡིན་ནའི། ལངས་ཕྱོགས་མ་འདྲ་བ་ག་འདྲས་ཀྱི་ཐོག་ནས་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་མཁན་ག་འདྲས་ཅིག་ཡོད་པ་ཡིན་ནའི། འདི་ལ་ང་ཚོ་མི་མང་གིས་ཨ་ནི་ནུས་པ་མཉམ་སྤུངས་བྱས་བྱས་རྒྱབ་སྐྱོར་ཞུ་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ། ཧང་སང་ཡ་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་འདི་ལ། ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་གི་བོད་པའི་གི་གནད་དོན་འདི་ཞེ་པོ་ཅིག་མར་ད་མར་འགུལ་བསྡད་ཡོད་རེད། ད་འདི་ང་ཚོ་སླར་གསོ་བྱེད་དགོས་ཀྱི་ཡོད་རེད། སླར་གསོ་བྱེད་པའི་ཐོག་ནས་ཨ་ནི་ཉིན་རེ་ནས་ཉིན་རེ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་ད་རྒན་གྱི་ཐུགས་རྗེ་བཀའ་དྲིན་གྱིས་བ། རྒན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་འཛམ་བུ་གླིང་ཁྱོན་ཡོངས་ཀྱི་གསར་འགྱུར་ཡོངས་རྫོགས་ལ་ད་དྲིལ་བསྒྲགས་ཕྱིན་ཚར་བ་རེད། ད་ཚང་མས་ཀྱིས་མཁྱེན་བསྡད་ཡོད་རེད། ད་འདིའི་སྒང་ལ་ང་ཚོ་མི་མང་རང་གིས། ང་རང་ཚོ་མི་མང་རང་གིས་ད་བོད་པ་རང་གིས་འགན་འཁྱེར་བྱས་ད་ང་ཚོ་ཤུགས་རྒྱག་ང་ཚོ་བོད་པ་རང་གིས་ཤུགས་རྒྱག་བྱས་ང་ཚོ་ད་ལས་འགུལ་གང་མང་མང་ཅིག་སྤེལ་དགོས་ཀྱི་ཡོད་རེད། འདིའི་ཐོག་ལ་ད་ཚང་མས་ཀྱིས་དངོས་གནས་ཅིག་དུས་ནས་དུས་སུ་ཨ་ནི་གོ་སྐབས་ནམ་ཡིན་ལ་ཨ་ནི་ཅིག་མཉམ་ཞུགས་བྱས་གལ་ཆེ་ཤོས་ནང་གི་ཆེ་ཤོས། ཨ་ནི་གལ་སྲིད་ཀྱི་དེ་འདྲའི་གི་ད་ཅིག་ང་ཚོ་གཞན་དབང་སྟབས་བསྟུན་ཡོད་དུས་ད་གལ་སྲིད་ཀྱི་དེ་འདྲའི་གི་དེ་མ་ཐུབ་པ་ཡིན་ན་ཡང་ཅིག་ཚོགས་པ་འདི་གའི་ལས་འགུལ་སྤེལ་མཁན་ཚོ་ཚོགས་པ་འདི་གའི་ལ་ཧ་ལས་པའི་ཁོ་རང་ཚོ་གི་འགྲོ་སོང་ཆེན་པོ་ཡོད་རེད། འགྲོ་སོང་གི་ཐོག་ལ་རྒྱབ་སྐྱོར་གནང་དགོས་ཡ་དཔེ་གལ་ཆེན་པོ་རེད། འགྲོ་སོང་གི་ཐོག་ལ་འགྲོ་སོང་ཧ་ལས་པའི་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། འདི་གའི་ཐོག་ལ་རྒྱབ་སྐྱོར་གནང་ཡ། ལྷག་དོན་དུ་ང་ཚོ་ད་ལྟ་དྲ་རྒྱ་གི་དུས་ཚོད་ཡིན་དུས་ཨ་ནི་དྲ་རྒྱ་གི་ཐོག་ལ་ཨ་ནི་དགའ་རྟགས་བཏང་ཡ་རེད། ཁྱབ་སྤེལ་བྱེད་ཡ་རེད། ད་དྲ་རྒྱ་གི་ང་ཚོ་དམག་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་དྲ་རྒྱའི་གི་ཐོག་ནས་ཕར་ཚུར་བརྒྱུད་སྤེལ་གང་ཐུབ་ཐུབ་གནང་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཀ་ནས་ཅིག་ཁ་ཤས་ཀྱིས་ཕྱི་ལོགས་ལ་མར་ཐོན་ནས་དཀའ་ལས་རྒྱག་དགོས། ཁ་ཤས་ནང་ལོགས་ནས་དཀའ་ལས་རྒྱག་དཀའ་ལས་རྒྱབ་ས་བརྒྱུད་ལམ་མ་འདྲ་བ་མང་པོ་ཞེ་པོ་ཅིག་ནས་ཡོད་རེད། ཁ་ཤས་རྩོམ་རྒྱག་མཁན་ད་གང་ཅི་བརྒྱུད་ལམ་མང་པོ་ཞེ་པོ་ཅིག་ནས་ང་ཚོ་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་ཐོག་ནས། དེ་ཡིན་དུས་ང་ཚོ་ཚང་མས་ཀྱི་འདི་གོ་སྐབས་འདི་ལེན་པའི་ཐོག་ནས་གོ་སྐབས་འདི་ལ་གཡོལ་མ་བསྡད་པ་བྱས་ཀྱི་གོ་སྐབས་འདི་ང་ཚོས་ཀྱི་ཚུར་དང་དུ་ལེན་བྱས་སོ་སོ་རང་གི་འགན་ཡིན་བསམ་པའི་ཐོག་ནས་སོ་སོའི་འགན་འཁྲི་ཡིན་བསམ། དོན་དུ་ཨ་ནི་ང་རང་ཚོ་ད་ལྟ་བའི་མིག་ཁོག་པའི་སྙིང་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་91ལ་ཕེབས་ཚར་བ་རེད། འདི་ཡིན་དུས་ད་ཁོང་གི་སྐུ་གཟུགས་གནས་སྟངས་རེད་བ། ད་ང་ཚོའི་དུས་ལ་བབས་ཚར་རེད་ད། ད་ང་ཚོས་བྱེད་དགོས་ཀྱི་ཡོད་ད། ང་ཚོས་འགན་འཁྱེར་དགོས་ཀྱི་ཡོད་ད། རེད་བ། ད་ང་ཚོས་འགན་འཁྱེར་ནས་མི་རབས་གསར་པ་ལ་ང་ཚོས་རྒྱུན་སྐྱོང་བྱས་བྱས་མི་རབས་གསར་པ་ལ་ང་ཚོས་མིག་ལྟོས་བཟང་པོ་ཞིག་བསྟན་དགོས་ཀྱི་ཡོད་ད། མིག་ལྟོས་ངན་པ་བསྟན་པ་ཡིན་ན་ད་འདི་ང་ཚོས་ཀྱི་ཁ་སོ་རེད། ཐོབ་ཤོར་རེད། དེ་ཡིན་དུས་ང་ཚོས་ཀྱི་ཨ་ནི་ལས་འགན་མ་འགྲུབ་པ་ཅིག་རེད། དེ་ཡིན་དུས་ཀ་ནས་ང་ཚོས་སྔོན་མ་ཤེས་ཀྱི་ཡོད། 1959གོང་ལ་ཨ་ནི་ཅིག་སྐུ་དྲག་རེད་ཅིག་གནད་ཡོད་མི་སྣ་ཚོ་གིས་འགན་མ་འཁྱེར་བར་བརྟེན་ནས་ང་ཚོ་རང་དབང་ལུང་པ་ཤོར་བ་རེད་ཟེར་བྱས་ང་ཚོས་འདི་བཤད་ཀྱི་ཡོད་རེད། ད་འདི་འདས་པ་དེ་འདས་པ་རེད། ད་ད་ལྟ་ང་ཚོའི་གི་མི་ཐོག་གི་ད་འགན་འདི་ད་འཇོན་ནས་མ་འཇོན་ནས་ང་ཚོས་ཀྱི་ཅིག་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་དེ་ང་ཚོའི་མི་རབས་གསར་པ་ལ་ད་མ་འོངས་པ་ང་ཚོ་ལ་ཁ་གཏོང་ཟེར་མ་དགོས་པའི་ཐོག་ནས་མི་རབས་གསར་པ་ལ་གང་ཐུབ་ཐུབ་ཅིག་བྱེད་བཞག་ཡོད་ཟེར་ཅིག་གི་ད་ང་ཚོ་ཨ་ནི་ཁ་སོག་རེད་དཔང་རྟགས་ད་མ་སོང་ཨ་ནི་ཅིག་དུས་ནས་དུས་སུ་ལས་འགུལ་སྤེལ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོང་འདི་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་ད་ད་ལྟ་ང་ཚོ་ཆུ་ཚོད་7དང་ཕྱེད་ཀ་ཐོག་ལ་ད་རེས་འདི་ས་གནས་ནིའུ་ཡོག་ནིའུ་ཇར་སི་ཨ་ནི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཆུ་ཚོད་24གི་ཟས་བཅད་ངོ་རྒོལ་ཅིག་ཁོང་རྣམ་ཚོས་སྤེལ་གནང་གི་ཡོད་རེད། འོ་འདིའི་ཐོག་ལ་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཅིག་སྐྱེས་ཕོ་མོ་མེད་པ་རེད་བ། རྒན་གཞོན་བར་གསུམ་གྱི་ཚང་མས་འདི་ལ་མཉམ་རུབ་བྱས་བྱས་ད་རྒྱབ་སྐྱོར་བྱས་ནས་ཕེབས་གནང་ཐུབ་པ་ཡིན་ན་ཨ་ནི་ཧང་སང་ཡས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ལ་ཕེབས་རོགས་གནང་ཟེར་བྱས་འོ་འདི་ཞུ་གི་ཡོད། ཆུ་ཚོད་24རེད། ད་ད་རིང་གཟའ་སྤེན་པའི་གི་ཞོགས་ཀས་ཆུ་ཚོད་2026གི་ཕྱི་ཟླ་8པའི་ཚེས་པ་8ཞོགས་ཀས་ཆུ་ཚོད་7དང་ཕྱེད་ཀ་ནས་ཨ་ནི་སང་ཉིན་གྱི་ཞོགས་པ་ཆུ་ཚོད་7དང་ཕྱེད་ཀའི་བར་དུ་ཆུ་ཚོད་24ཆགས་ཀྱི་ཡོད་རེད། སང་ཉིན་གཟའ་ཉི་མ་རེད་བ། འོ་འདི་ཡིན་དུས་ཀ་ནས་ད་འདི་ཆུ་ཚོད་24དེ་ད་ང་ཚོ་གི་ཏན་ཏན་ཅིག་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་རང་ཚོ་འགན་འཁྱེར་བྱས་ཁོ་རང་ཚོ་ལ་རྒྱབ་སྐྱོར་རེད། ང་རང་ཚོ་སོ་སོའི་འགན་འཁྲི་ཅིག་ཆགས་བསྡད་ཀྱི་ཡོད་རེད། སོ་སོ་མི་རེ་ངོ་རེ་གི། འོ་འདི་ཡིན་དུས་ཨ་ནི་འདི་ལ་འདི་གནང་རོགས་གནང་། ཨ་ནི་ངས་འོ་འདི་འདྲ་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དེ་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཁོང་གི་ཞལ་ཆེམས་དེ་ཡང་ནས་ཡང་དུ་གསན་བྱས་ནས་ཡང་ནས་ཡང་དུ་ལག་བསྟར་གནང་ཐུབ་པ། དེ་ལ་ཕྱོགས་ཞེན་ལོག་བཤད་མེད་པ་རེད་བ། ཡང་ཅིག་རྫུན་བཟོ་མ་ཡིན་པ། ཕྱོགས་ཞེན་ལོག་བཤད་མ་ཡིན་པ། དེ་གཙོ་བོ་བཞག་པའི་ཐོག་ནས་གཞི་འདི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ལས་འགུལ་ག་སྤེལ་བ་ཡིན་ནའི་ཏན་ཏན་ཅིག་གིས་ང་ཚོ་ཨ་ནི་ཁོང་གི་ཞལ་ཆེམས་དེ་སྒྲུབ་ཐུབ་ཀྱི་ཡོད་རེད། ཁོང་ཙམ་མ་རེད། བོད་མི་170གི་ཨ་ནི་ཞལ་ཆེམས་དེ་སྒྲུབ་ཐུབ་ཡོད་རེད། ཚང་མས་ཀྱི་འབོད་སྒྲ་དེ་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་ཞུ་དགོས་ཞེས་ཞེས་དེ་རེད། ངའི་དགོངས་པ་རྫོགས་འགྲོ་མཁན་གྱི་ང་ཚོ་མེད་པ་དེ་ཚང་མ་ཨ་ནི་ལུང་པ་མེད་པ་ལ་བརྟེན་ནས་བྱུང་བ། རང་བཙན་མེད་པ་ལ་བརྟེན་ནས་བྱུང་བ་རེད་ཞེས་ཞེས་ཞལ་ཆེམས་དེ་བཞག་འདུག་ག་འོ་འདི་ཡིན་དུས་ག་ད་འདི་ལ་ང་ཚོས་འབད་བརྩོན་བྱེད་དགོས། འདི་ལ་ང་ཚོས་ཧུར་ཐག་གནང་དགོས་རེད་ཞེས་བྱས་འོ་འདི་འདྲ་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཨ་ནི་ངས་འདི་ནི་མ་ད་ད་ལྟ་ཁོ་རང་ཚོ་གྲ་སྒྲིག་གནང་བཞིན་པ་རེད་ཤག་ཨ་ནི་ངས་ད་ལྟ་ཁོང་གི་ད་ག་ཚོད་རེད། ད་བསྟན་འཛིན་ལྔ་པ་ཤར་ལ་ཉེ་བ་སོང་ཙང་ཨ་ནི་དེ་ཁོང་གི་མདུན་ལ་ད་ཅིག་ང་རང་ཚོ་གི་ཨ་ནི་ཕྱོགས་བཞི་མཚམས་བརྒྱད་ནས་བོད་པ་ཚོ་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་རྒན་གཞོན་བར་གསུམ་གྱི་ལྷག་དོན་དུ་ད་རིང་འདི་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་སེམས་ཚོར་ཆེན་པོའི་ཐོག་ནས་ཨ་ནི་འདི་སྲིད་དང་། འདི་ཁོང་གི་སྐུ་པར་བྱས། འདི་མཉམ་འབྲེལ་རྒྱལ་ཚོགས་མདུན་དུ་བྱེད་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་མདུན་དུ་བྱེད་ཀྱི་འདུག་འོ་འདི་རེད། ད་ འདི་ཡིན་དུས། ཨ་ནི། འདི་བོད་ཀྱི་ས་བཀྲ་གི་དེ་བཟོས་བྱས་དེ་ནང་ལ་ཨ་ནི། ཅིག་བོད་རང་བཙན་ཟེར་དང་། ཨ་ནི། དེ། དཔའ་བོ་བློ་དགའ་རང་བཙན་ལགས། བྱས་བྱས། འདིའི་མདུན་ལ་ད་མེ་ཏོག་ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། ཨོཾ་ཨཱཿཧཱུྃ། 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 འོ་འདི་བྱས་བྱས་ཨ་ནི། ད་འདི་འདི་ལ་འདི་མདུན་ལ་སྐུ་པར་ཅིག་འདྲ་མིན་སྣ་ཚོགས་བཤམས་བཞག་རེད་པ། སྐུ་པར་འདྲ་མིན་སྣ་ཚོགས་བཤམས་བཞག་འདི་ཡིན་དུས་གཟིགས་དང་། ཨ་ནི་མཆོད་པའི་དེ་ཞེ་པོ་རྒྱས་པོ་བཤམས་བཞག་འདི་ནང་རེད་པ། ཚང་མ་ཆོས་ལོག་རང་རེད་ཤག་ཆོས་ལོག་རང་རང་ཕུལ་བྱས། འདི་འདྲ་བཤམས་བཞག་རྣམ་པ་ཚོ་གཟིགས་དང་། ད་རྒན་གྱིས། རྒྱལ་དར་དེ་དེ་ལ་བཙུགས། ཨ་ནི་རྒྱལ་དར་དེ་དེ་ལ་བསྒྲེངས་པའི་ཐོག་ནས་ཨ་ནི་དེ་ས་ཚིགས་དེ་ལ་ཕེབས་བྱས། ཨ་ནི་མེ་རྒན་ཁོ་རང་མེ་དེ་སྤར། མེ་དེ་སྤར་བྱས་ཨ་ནི་རྒན་དེ་ནི་མར་སྐུ་ཕྱག་ཕུལ་བ་འདྲ་པོ་བྱས་བྱས་མར་བརྒྱལ་འགྲོ་སོང་ཨ། འདི་མར་མ་བརྒྱལ་བར་དུ་ཨ་ནི་རྒན་ཁོ་རང་གི་དཔེ་སྐུ་གཟུགས་དཔེ་ད་ག་ཟེར་དགོས་རེད། དེ་དང་བ་འདྲེན་པ་བྱས་བྱས་བཞུགས་བྱས་དཔེ། ད་འདི་ག་ལ་རྒན་ཁོ་རང་སྨོན་ལམ་ག་རེ་བསྐྱོན་ཡོད་ནའི་རེད་པ། སྨོན་ལམ་འདི་གི་འགྲུབ་པ་ཤོག། ད་ལྟ་དེ། ད་ལྟ་དེ་ལ་ད་ཁོ་རང་ཚོ་བུད་མེད་ལྷན་ཚོགས་ཁོ་རང་ཚོ་གི་དེ་རྒྱ་ཡིག་ཅིག་ན་རྒྱ་ཡིག་རེད། ཨ་ནི་དེ་ད་དྲིལ་བསྒྲགས་ཀྱི་དེ་གི་ཚང་མ་དེ་སྦྱར་གནང་གི་འདུག་བ། དྲིལ་བསྒྲགས་ཀྱི་ཨ་ནི་བུ་ཅི་ན་མི་སེར་དེ་གྲ་སྒྲིག་གནང་བསྡད་འདུག་བ། ད་ནི་ཨོ་ཁེ། ཆུང་ཆུང་དེ་ཨ་ཡ། ད་དེ་མི་སེར་རྒན་ནོར་བུ་རོ། ད་དེ་རྒན་ནོར་བུ་རོ་དེ་ཁོ་ནས་ཡིན། ད་ཁ་ཚེ་རྒན་དེ་ཕྱི་ནས་མིག་སོང་བྱས་ཨ་ནི་ཅིག་ཉིན་མཚན་བསྟུད་མེད་ལ་རྒན་དེ་བཞུགས་བྱས་སྐུ་ལས་བསྐྱོན་བསྡད་པ་རེད། ཐུགས་རྗེ་གནང་། ཇུ་ཡིན་ལགས། བཀའ་མོལ་ཚིག་གཅིག་གཉིས་གསུངས་དང་། ད་ཁྱེད་རང་དེ་ཁ་སང་རྒན། ལགས་སོ། དེ་དགོངས་པ་རྫོགས་ནས་བྱས་བྱས། རྒན་གྱི་ནང་མི་གི་ཚབ་བྱས་བྱས་ཁྱེད་རང་ཉིན་མཚན་བསྟུད་མེད་ཁྱེད་རང་དེ་ལ། བློས་གཏོང་གནང་ནས་བཞུགས་སོང་རེད་བ། ཁོ་ཚོས་བརྗེད་ཀྱི་འདུག། ཐུགས་རྗེ་ཆེ་ཞུ་གི་ཡོད། མི་མང་ཚང་མའི་གི་ཚབ་བྱས་བྱས་ཁྱེད་རང་ལ། དེ་འདྲ་ཐུགས་རྗེ་ཆེ་སྐམ་པོ་ཅིག་མ་གཏོགས་ཞུ་ཡ་གང་མེད། ང་ཚང་མ་ལ་འགན་ཡོད་རེད། ཡིན་ནའི་འགན་འཁྱེར་སྟངས་མ་འདྲ་བ་མང་པོ་ཅིག་བྱས་བྱས། བློས་གཏོང་བྱེད་སྟངས་མ་འདྲ་བ་མང་པོ་བྱས་བྱས་བློས་གཏོང་གནང་གི་ཡོད་རེད། འདི་རྒན་ཁྱེད་རང་ནང་མི་ལས་ལྷག་ཙམ་བྱས་རྒན་ཁྱེད་རང་གིས་བློས་གཏོང་གནང་སོང་། དེ་ལ་ངས་ཐུགས་རྗེ་ཆེ། ཨ་ནི། ད་རྒན་ཁྱེད་རང་དེ་ཟླ་བ་གཅིག་ལྷག་ཙམ་བྱས་ཏེ་ཉིན་མཚན་ལྟོས་མེད་བཞུགས་པ་རེད། ཐུགས་ཁུར་ཆེན་པོ་ཞེ་པོ་གནང་སོང་། འདིའི་བརྒྱུད་རིམ་ནང་ལོགས་ནས་རྒན་གྱིས་དགོངས་ཚུལ་ཐུང་ཐུང་ཅིག་མི་ཆེ་འབྲིང་ཆུང་གསུམ་ག་འདྲས་ཕེབས་ཡོད་མེད། ཨ་ནི་མང་ཚོགས་ཀྱི་ཁྲོད་ལ་ཐུགས་སྣང་ག་འདྲ་ཅིག་གནང་གི་ཡོད་མེད། གནང་ས་ཞིག་ལྷག་དོན་དུ་གཞོན་སྐྱེས་ཚོ་འགན་ག་འདྲ་ཅིག་འཁྱེར་གྱི་ཡོད་མེད། ཐུགས་སྣང་ག་འདྲ་ཅིག་གནང་གི་ཡོད་མེད། འོ་འདི་ཅིག་ཕྱོགས་སུ་ཅིག་གསུང་རོགས་གྱིས། ད་འདི་ལ་འདི་རེད་ད། ད་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས་ད་ཕྱི་ཟླ་7པའི་གི་དེར་གཉིས་རེད་བ། གཉིས་ཡིན་དུས་གནས་ཚུལ་ད་དེ་ལ་གནད་འགག་ཅིག་ཆགས་ཀྱི་འདུག་ས་ཆ་དེ་ར། དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ས་ས་ཆ་འདི། ད་པོ་ཡིན་ཊི་འདི་རེད་བ། ད་ང་ཚོ་གི་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འདོན་ཐུབ་པ་ས་ཆ་དང་ད་སོ་སོ་གི་བོད་མི་རིགས་ལ་རྒྱའི་དོན་དུ་ལ་རང་སྲོག་བློས་བཏང་བྱེད་ས་ཆ་འདི། འདི་གནད་འགག་ཅིག་ཆགས་ཀྱི་བསམ་པ་ལ། ད་ང་ཚོ་གི་ད་ལམ་ནས་འདི་ས་ཆ་འདི་དཔེ་མི་སྲིད་གནད་འགག་ཆེན་པོ་བདག་པོ་རྒྱབ་དགོས་འདི་དཔེ་གལ་ཆེན་པོ་རེད་དོ། ག་བ་ཞིག་ལྟ་བ་ཡིན་ན། དཔེ་ས་ཕྱི་རྒྱལ་འདྲ་བོ་ཞིག་ག་རེ་ཅིག་གྲོངས་པ་ཡིན་ན་འདི་གྲོངས་ས་དེ་ལ་མེ་ཏོག་བཞག་དང་ཅིག་ལྟ་སྐོར་དོད་དང་ཕྱག་འཚལ་དང་སོ་སོ་གི་ཡང་ཁ་ནས་སྐད་ཆ་ག་རེ་ལས་བཤད་དང་མང་པོ་ཅིག་ས་བདག་རང་ལ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་བསམ་པ་ལ་ད་ང་ཚོ་ད་ལྟ་དུ་ཨ་རི་ནང་ལ་ལ་ན་ཡིན་ན་རེད། ཐེངས་དང་པོ་ཆགས་བསྡད་ར། འདི་དཔའ་བོ་བློ་དགའ་རང་བཙན་གྱིས་སོ་སོ་རྒྱལ་ཁབ་དོན་དག་ལ་ཆ་ཚང་ཅིག་བློས་བཏང་ཆེན་པོ་བྱས་ཡོད་རེད་ད། ཚང་ཆ་ཆ་ཚང་ཡར་ཕུལ་བཞག་རེད་བ། ག་རེ་ཡིན་ན། ང་ཚོ་ལ་དགོས་འདི་གཅིག་མ་གཏོགས་མི་འདུག་རང་བཙན། བོད་རང་བཙན་དགོས། ང་ཚོ་ཚང་མ་མཐུན་སྒྲིལ་ཡིན། ང་ཚོ་ཚང་མ་བོད་པ་གཅིག་ཡིན། བོད་པ་ཡིན། གཅིག་ཏུ་སྒྲིལ་ནས་ང་ཚོ་རང་བཙན་ལེན་དགོས་འབོད་སྒྲ་འདི་རེད་ད། འདི་འདྲའི་གི་མཐུན་འདི་འདྲའི་གི་སོ་རྒྱལ་ཁབ་དེ་འདྲ་རང་སྲོག་བློས་བཏང་ཆེན་པོ་ཞིག་བྱེད་ཡོང་དུས་ཙམ་པ་ལ། ང་ཚོ་ར་གི་ད་སོ་སོ་གི་གང་ཡོད་ཅི་ཡོད་ཚང་མ་ཕུལ་བཞག་རེད་བ། ཕུལ་བཞག་དུས་ཙམ་པ་ལ་ད་ང་རང་གི་ད་རང་གི་ཅིག་བྱེད་དུས་ཙམ་པ་ལ། དཔའ་བོ་བློ་དགའ་རང་བཙན་ལ་སྐུ་ལུས་མེ་སྲེག་འདི་འདྲ་ཞིག་ཕུལ་སྟངས་བྱས་པ་ངེད་ཀྱི་དུས་ཚོད་འདི་ག་རེ་ག་རེ་ཅིག་བཏང་ཐུབ་ཡོད་མ་རེད། ང་བསམ་པ་འདི་ནས་ང་བོད་པ་ཅིག་ཡིན། དཔེ་བྱས་ན་ང་ཚོང་པ་ཅིག་རེད། དཔེ་བྱས་ན་ང་ལས་ཀ་འགྲོ་གི་ཅིག་རེད། འདི་ཆ་བཞག་ནས་འདི་ལ་རྒྱུགས་ནས་མ་སྡོད་པ་ཅིག་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ཡ་འདི་ལ། འདི་ལྷག་ཞིག་མི་འདུག་ངེད་ཀྱི་འདི་གམ་ཅིག་ད་ང་རང་སྒེར་ཐོག་ནས་ད་ང་རང་གི་འདི་གམ་ཅིག་ད་ང་བྱེད་ཐུབ་ཀྱི་ཡོད་ཟེར། ང་བོད་པ་ཅིག་སྐྱེས་ཡིན་བསམ་ན་ད་ལྟ་ཐོ་ཏ་རིག་གཉིས་གསུམ་བཞི་གསུམ་ཨ་ནི་འདི་མ་བྱས་ནས་བཀའ་འདྲི་གནས་སུ་ཁོ་རང་ཨ་ནི་ང་རང་གི་ད་ང་ཚོ་དང་བླངས་བྱས་མི་ཐུག་ནས་བྱས་འགན་ཁུར་ནས་བྱས་ནས་ཨ་ནི་འདི་ང་ཉིན་གུང་དེ་དགེ་བཤེས་ལགས་བསྡད་ཀྱི་ཡོད་རེད། དེ་མ་བྱས་ནས་མཉམ་དུ་ཨ་ནི་དགོང་དག་མཚན་དང་ང་ཚོ་རོགས་དང་ཨ་ནི་མི་དེ་མང་ང་རོགས་ཡོད་ན་ཨ་ནི་ཆུ་ཚོད་གཅིག་གཉིས་སུ་མོ་ར་བུ་ལ་ཉན། ར་ཐོང་དེ་དེ། ཨོ་དེ་འདྲའི་ཅིག་ད་ང་ཚོ་གི་ད་མི་དེ་ལ་འདྲ་མི་འདྲ་ཞིག་སླེབས་ཀྱི་ཡོད་ཙང་། དེ་འདྲ་ཞིག་ང་ཚོ་གི་གནས་སྟངས་ད་ལྟ་ཡ་རོགས་དང་ཅ་ལག་ག་དེ་ག་རེ་ཁྱོད་ཅིག་མང་ཞིག་ད་ང་ཚོ་ཧ་གོ་རེད་ད། ཡིན་ན་ཚོགས་པ་སྐྱིད་སྡུག་གི་མི་ཡིན་དེ་དགོང་དག་ཆུ་ཚོད་10་པ་ནས་ཡར་ཕེབས་ཀྱི་ཡོད་རེད་ཞིག་ན་ང་སྡུག་ཅག་ལ་ཡ་གང་ཞིག་མེད་རེད་བ། ཡིན་ན་ཡ་ད་དེ་ལ་གནས་སྟངས་ག་རེ་ཆགས་མ་ཆགས་ཅ་ལག་ག་རེ་ཡོད་མེད་ད་སུ་ཡིན་མིན་འབྲེལ་བ་བྱེད་དགོས་མང་ཆེ་གི་ང་ཚོ་ད་ལང་གི་མང་ཅིག་ཧ་གོ་ད་དེ་ལ། འདི་ནང་ལོགས་ལ་ཆུ་ཚོད་24་བསྡད་ཀྱི་ཡོད་ཙང་། ད་ངེད་ཀྱི་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས་དམག་མི་གི་སྤྱི་ཟླ་7་པའི་ཏ་རིག་3་ཉིན་མོ་དེ་ལ་འདི་དངོས་གནས་ཀྱི་འདི་ན་འོག་གི་མེ་ཏོག་དེ་ཚོ་བཅད་ཡོད་མ་རེད། དང་ཤོག་དེ་ལ་ལྕགས་འདི་ལ་ཁ་བཏགས་མང་པོ་དང་མེ་ཏོག་ཆུང་ཆུང་འདི་ཡོད་རེད་ཁ་ཤས་དེ། དམག་མི་གཅིག་གིས་འདི་བཞག་བཅུག་མེད་ལ་ཞིག་ང་རང་གཏོར་གྱི་ཡིན་ཟེར། དཔེ་བློ་ཕམ་བྱུང་སོང་འདི་ལ་ལྟོས། ཡང་གོ་ཞེས་དཔེ་བློ་ཕམ་བྱུང་སོང་ད། ད་ང་ཚོ་སྤོ་བོ་ལགས་སྐུ་ལུས་མེ་སྲེག་བཏང་ཡ་དེ་ཁོ་ད་ག་སེ་ཕར་ཕྱིར་བཏང་མ་རེད་བ། འདི་ཞིག་བསམ་པ་སོ་སོ་ངར་སྐད་ཅིག་སླེབས་ཀྱི་འདུག་འདི་ག་དུས་ལ་ང་ཚོ་ད་རང་ཁ་ཤས་ཞུས་དམག་མི་ཡོང་ཏོག་ཙམ་རྩེ་ཞུས་ཏེ་འདི་མ་ཡར་མ་ཕྱིན་ཏེ་དམག་མི་མཐོ་པོ་ཞིག་ག་དུས་རྒྱག་སོང་བོད་པ་དམག་མི་ཞིག་ཁྱེད་རང་ཚོ་གང་ཡོད་མ་རེད། ཉི་མ་ཞིབ་ཤར་གི་འདུག་ཁྱེད་རང་ཚོ་ད་བས་ཀྱི་དབང་ཆ་ཡོད་རེད། ར། གཙང་མ་ཡག་པོ་ཞིག་ཉལ་ཨ་ས་འདི་ནས་མ་ཕྱིན་ནས་དཔེ་སོ་སོ་ལ་དེ་རང་དབང་ཐོབ་པ་ནང་བཞིན་ཤག་ས། རྒན་ཨ་འདི་ང་ཚོ་ད་ལྟ་ཐུ། གོ་སྐབས་ཞེ་པོ་ཡག་པོ་ཞིག་བཏང་ཡོད་ལ་ཞུ་ཡ། ད་ཁོ་ཚོ་གོ་སྐབས་སྟེར་བ་ནང་བཞིན་ད་གོ་སྐབས་ལེན་ཐུབ་ཁོ་ར་མཉམ་འབྲེལ་ཡོད་ད་ཉིན་གུང་རེད་མཚན་ལ་རེད་ག་རེ་ཡིན་ན་ང་ཚོ་སྐད་འབོད་ལྟ་པ་ཅིག་བྱེད་འདོད་ད། འདི་ལ་ང་ཚོ་གོ་སྐབས་ལེན་ཐུབ་པ་བྱེད་འཕྲོ་བརླག་བཏང་མེད་ས་ཞིག་དེ་ལ་ད་ལངས་པ་གི་ཚོགས་པ་དང་སྐྱིད་སྡུག་དང་ག་རེ་ཅིག་དེ་ང་ཚོ་ལ་པེ་ཤེ་དང་ག་རེ་ཡོད་མ་རེད། ང་ཚོ་ད་ལངས་རང་ཁོ་རང་འགན་ཁུར་ནས་ད་དེ་རེད་ག་རེ་ཡིན་ན་ཚང་མ་ཅིག་ ད་རང་དཔེ་མི་སྲིད་ཡག་པོ་ཆགས་སོང་། ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་མཚན། ངའི་མིང་ལ་ནོར་བུ་ཡིན་ལགས་ཞུ་ཡ་ཡིན། ད་མང་ང་ཞིག་མཁྱེན་མདོག་ཁ་པོ་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་ནོར་ལགས། ཐུགས་རྗེ་ཆེ་ཡིན་ད་ཡིན་ལགས་སོ། ཐུགས་རྗེ་ཆེ། ཁོ་རང་གི་མོ་ཊ་བྱས་ཁོ་རང་འདི་བ་ཐུགས་སྤྲོ་དང་མཛད་སྒོ་ཁག་ལ་ནི་འདི་གནང་གི་ཡོད་རེད། ག་ཟེར་དགོས་རེད། སྒྲིག་གཤམ་བྱས་རེད། གྲ་སྒྲིག་གནང་ཡ་རེད། ཆ་ཚང་ཁོ་རང་གི་ཅིག་གི་དེང་དུས་དང་མཐུན་པ་ཨ་ནི་ལྷག་དོན་དུ་བོད་པའི་གི་བཀོད་པ་དང་མཐུན་པའི་གི་འདུག་སེ་བྱས་བྱས་ཨ་ནི་ཁོ་རང་གི་ཅིག་དྲིལ་བསྒྲགས་དེ་བསྡད་འདུག་བ། དྲིལ་བསྒྲགས་དེ་བྱས་འདུག་བ། ཨ་ནི་ཞལ་པར་ཨང་གྲངས་བསྡད་འདུག་བ། འདུག་སེ་བྱས་བྱས་ཨ་ནི་འདི་ལ་ཨ་ནི་ཚོ་ཡང་ཅིག་ང་ཚོ་བོད་པའི་བོད་པ་ལ་རྒྱབ་སྐྱོར་གནང་དགོས། བོད་པའི་བོད་པ་ལ་རོགས་པ་གནང་དགོས། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ཚོ་ཚེ་རིང་ཐུགས་རྗེ་ཆེ། ངས་ཡང་ས་འདི་འདྲ་བྱེད་ཀྱི་རེད། ལགས་སེ། ཨ་ནི་དེ་མཉམ་འབྲེལ་རྒྱལ་ཚོགས་དོན་ལ་རེད། ཡ་ད་དེ་ཁུ་ཆུ་ཁུ་ཆུ་ཁོ་ན་ཚོ་གྲུབ་གྲུབ་འདུག་ཁོ་ན་ཚོ་གྲུབ་གྲུབ་བྱེད། ཡ་ད་དེ་གྲུབ་གྲུབ་འདུག་ངས་ག་ལེ་ཙམ་བཞག་གི་ཡིན། ཁོ་ན་ཚོ། ཡ། ད་ཞུ་བ། དེ་ཁྱེད་རང་གི་བརྒྱུད་རིམ་གཞུང་གཅིག་དེ་ལ་སྐུ་ལས་སྐྱོན་གྱིས་ཞུ་བར་འགོ་བཙུགས་ནས་བྱས་བྱས། ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། ཨ་ནི་ད་རིང་གི་ཉིན་མོ་གི་འགྲེལ་བཤད་མདོར་བསྡུས་ཤིག་སྐྱོན་གནང་དང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དཔལ་མོ་ཡིན། ཨ་ནི་ད་ལྟ་དེ་ས་གནས་ནིའུ་ཡོག་གི་ཡིན། ཨ་ནི་ཅོ་བློ་དགའ་ཁོ་རང་ད་ང་ཚོ་སྔོན་མ་ནས་འདྲིས་པོ་ཡིན། ཅོ་བློ་དགའ་ཁོ་རང་ནམ་རྒྱུན་འཐབ་རྩོད་ཀྱི་ཆེད་དུ་ནམ་རྒྱུན་ནས་རྟག་པར་རེ་ཞིག་ལས་འགུལ་སྤེལ་མཁན་གྱི་མི་ཅིག་བྱས། མདུན་ལ་ཐོན་མཁན་མི་ཅིག་བྱས། ཨ་ནི་གོ་སྐབས་ག་དུས་ཡོད་ན་གོ་སྐབས་ཟིན་བྱས། ད་ལྟ་ས་གནས་ནིའུ་ཡོག་ལ་གི་དཔོན་པོ་དང་དེ་ཚོ་མཉམ་དུ་འབྲེལ་བ་བྱེད་གོ་སྐབས་རག་པ་ཡིན་ན་རེད། ས་གནས་གཞན་དག་ནས་སེ་ནེ་ཊར་དང་དེ་འདྲ་འདྲ་མི་འདྲ་ཕེབས་པ་ཡིན་ན་རེད། ག་རེ་གོ་སྐབས་ག་རེ་ཡོད་པ་དེ་ཟིན་བྱས། ཨ་ནི་ད་ང་ཚོ་མཉམ་དུ་འགྲོ་ལ་ནི་གཞོན་པ་དེ་ཚོ་ཡ་མཉམ་དུ་ཡོད་ར། ཁོ་རང་ངོ་ཤེས་པ། ད་ད་ལྟ་ཁོ་རང་གྲོངས་དུས་སྐབས་ལ་བོད་རང་བཙན་སྒེར་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་ཚོགས་གཙོ་གི་ད་ཚོགས་པ་གི་རང་བཙན་སྒེར་ལྷན་ཚོགས་ཀྱི་ཚོགས་པའི་གི་ད་ལྟ་དྲུང་ཆེ་བདེ་སྐྱིད་དང་ཨ་ནི་སྔོན་མ་ཚོགས་གཞོན་ཟུར་པ་དངོས་གྲུབ་དཔལ་ལྡན་ཁོང་ཚོ་མཉམ་དུ་ཁྲིད་བྱས། ཨ་ནི་སྒྲོལ་མ་ཁོང་ཚོ་རྒྱུན་ལས་ཟུར་པ་ཁོང་ཚོ་མི་གསུམ། ཨ་ནི་ཅོ་ཅོ་ཁོ་རང་ཚོགས་གཙོ་རེད་བ། མཉམ་དུ་ཡིན་གཅིག་མིན་གཅིག་ད་འགྲོ་དགོས་ལ་ནི་གྲ་སྒྲིག་བྱས་དང་ཚང་མ་དགའ་དགའ་སྐྱིད་སྐྱིད་བྱས་ཡོད། གོ་སྐབས་ཚང་མ་ད་ལྟ་ཆབ་སྲིད་ཀྱི་ཐད་དུ་འཐབ་རྩོད་ཀྱི་ཆེད་དུ་གོ་སྐབས་འདི་བྱས་རྟག་པར་རེ་ཞིག་མི་ལ་ཕྱི་གི་མི་ལ་སྐད་ཆ་བཤད་ཡས་ཀྱི་ད་ལྟ་བོད་ཀྱི་གནས་སྟངས་དང་བོད་ཀྱི་ནང་གི་ད་ག་ལབ་དགོས་རེད། ད་ལྟ་རྒྱ་ནག་གི་ད་ལྟ་བར་དུ་ཇེ་ནོ་སའིཌ་དང་ཨ་ནི་ད་ལྟ་སོ་སོ་གི་བོད་པའི་གི་ག་ལབ་དགོས་རེད། ད་ངོ་བོ་འདི་བྱེད་པ་ཡིན་ན་ཡང་ཁོང་ཚོ་གི་ཁི་རི་མི་ནལ་ལའིཛ་བྱས་དང་དེ་ཚོ་ཚང་མ་ལ་ད་རྟག་པར་ཁོ་གི་བོད་ཀྱི་དོན་དག་འདི་འཛམ་གླིང་མི་ལ་བརྡ་འཕྲོད་ཡ་དང་འཛམ་གླིང་མི་ལ་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་རྟག་པར་བཏང་གི་རེད། བཏང་མཁན་མི་ཅིག་རེད། ཨ་ནི་ད་ང་རང་འདྲ་བོ་ཡིན་ན་ཅོ་བློ་དགའ་ཁོ་རང་རྦད་སྒེར་གྱི་འབྲེལ་བ་དཔེ་ཡོད། ཨ་ནི་ད་ལྟ་ད་འདི་ད་རིང་འདི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་བྱས་ཆུ་ཚོད་24་ཟས་བཅད་ངོ་རྒོལ་གྱི་འདི་རེད། ཨ་ནི་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་འགོ་བཙུགས་བྱས་སང་ཉིན་ཆུ་ཚོད་7་དང་ཕྱེད་ཀ་བར་དུ་རེད། ཨ་ནི་འདི་ལ་མཉམ་ཞུགས་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་གི་ད་ལྟ་ཡུ་ནའི་ཊེཌ་ནེ་ཤན་སི་མདུན་ལ་ལས་འགུལ་ག་རེ་རེ་སྤེལ་བ་ཡིན་ན་མཉམ་ཞུགས་བྱས། ང་ཚོ་མི་མང་བོད་མི་མང་ཡིན་དང་ཡིན། དེ་ལས་མ་ཟད་སོ་སོ་གི་ལས་ཀ་བྱེད་མཁན་རོགས་པ་ཡིན་ན་རེད། སོ་སོ་གི་ངོ་ཤེས་པ་དང་སོ་སོ་གི་འབྲེལ་བ་སོ་སོ་གི་ནེཊ་ཝོརཀ་ལ་ཡོད་མཁན་མི་ཚང་མ་སྐད་བཏང་བྱས་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་པི་རེ་ཛེན་སི་ཞིག་ཡོད་རེད་བ། ད་ལྟ་མི་ཕྱི་ནས་ལྟ་དུས་ག་ལ་མི་ག་ཚོད་མང་ང་ཡོད་ན་དེ་གམ་གྱི་ཤུགས་ཆེ་ཡ་དང་། དེ་ལས་ལྷག་ད་ལྟ་ང་ཚོ་ད་ཚོགས་པ་ཁག་གི་ལས་འགུལ་སྤེལ་སྐོར་ལས་འགུལ་སྤེལ་བ་ནང་བཞིན་རེམ་ལས་བྱས། ཨ་ནི་ཕྱི་ལོགས་ལོ་བི་བྱས་དང་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཁྱེད་རང་ནམ་རྒྱུན་ནས་རྟག་པར་རྒྱབ་སྐྱོར་གནང་བ་དེར། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཡ་ད་ཁོ་རང་ཚོ་བི་ཇི་གྲུབ་འགྲོ་ཡིན་ས་རེད། ད་ཁོ་རང་ཚོ་བི་ཇི། ངས་དེ་ཅིག་གང་འདི་བྱེད་ཀྱི་ཡིན་བསམ་བཞག་གི་མེད། འབོད་སྒྲ་དང་ཨ་ནི་དྲིལ་བསྒྲགས་ཀྱི་ཤོག་དེ་རེད། དེ་ནང་བཞིན་གྱི་ ད་རེས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས། གསུངས་བཞག་ཤིག་ད་ནི་གསུངས་བཞག་པ་ནི། ཨོ་རྣམ་པ་ཚོ་ཚང་མ་ལ་ད་དྲ་ཐོག་གསན་གཟིགས་རྣམ་པ་རེད། ནིའུ་ཡོག་ནིའུ་ཇར་སི་བཞུགས་ཀྱི་མི་མང་ལྷན་རྒྱས་ཚང་མ་ལ་ད་རེས་ཨ་ནི་འཚམས་འདྲི་དང་སྦྲགས། ད་གིན་དེ་ང་ཚོ་ད་དེ་རིང་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ང་ཚོའི་དེ་ལ་ཨ་ནི་ཟས་བཅད་ངོ་རྒོལ་ཅིག་གོ་སྒྲིག་ཞུས་བཞིན་ཡོད་ཞུ་ཡས་ཡིན། ཟས་བཅད་ངོ་རྒོལ་ནང་ལ་ཞུགས་མཁན་གྱི་མི་25ཐོ་འགོད་གནང་སོང་ནས་55ལས་མང་བྱུང་སོང་། ད་དེ་ནས་ཕི་ལ་ཌེལ་ཕི་ཡ་ནས་ང་ཚོ་ཐུབ་བསྟན་ཆོས་ཉིད་ལགས་དེ་ལ་ཕེབས་སོང་། དཔེ་མི་སྲིད་ཀྱི་དགའ་བོ་བྱུང་། ཨ་ནི་ཆ་ཤས་ལེན་པ་ལ་དང་པོ་དེ་ལ་ང་བཀའ་དྲིན་ཆེ་ཐུགས་རྗེ་ཆེ་སྙིང་ཐག་པ་ནས་ག་དུས་ཡིན་སོང་ན་རང་བཙན་གྱི་དོན་ལ་སྐུ་ངལ་དཔེ་སྐྱོན་བསྡད་མཁན་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ད་ལྟ་ནིའུ་ཇར་སི་གི་ད་སྐབས་19གི་བོད་ཀྱི་བུད་མེད་ལྷན་ཚོགས་ང་ཚོ་རང་སྐབས་19གི་ཨ་ནི་རྒྱུན་ལས་ཀྱི་ཚབ་ཞུས་ནས་རྣམ་པ་ཐུབ་ཆོས་ཉིད་ལགས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་སྙིང་བྲོ་སོང་། ཨ་ནི་འདི་ནས་ད་ད་རེས་ང་ཚོ་འདི་ཟས་བཅད་ངོ་རྒོལ་འདི་དགོས་རྒྱུ་མཚན་འདི་གང་ཡིན་ཟེར་ན། རྒྱ་མི་ད་རྒྱ་ནག་གིས་ང་ཚོ་ལ་དེ་ལ་ནས་ཁོང་ཚོ་གི་ཁྲིམས་གཞི་བཟོས་ཡོད་རེད། Ethnic Unity Law ཟེར་མཁན་ཅིག་ཨ་ནི་བོད་པ་ལ་བསྐྱུར་ནས་ཁོ་རང་བོད་ཀྱི་སྐད་ཡིག་མི་རིགས་རྩ་མེད་བཏང་མཁན་གྱི་འདི་འདྲ་ཞིག་བཟོས་པ་འདི་ལ་ངོ་རྒོལ་དང་པོ་དེ་འདི་ལ་ཡིན་ཞུ་ཡ་ཡིན། གཉིས་པ་འདི་ལ་ད་ལྟ་ང་ཚོས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་རྒྱལ་སྤྱིའི་མདུན་ནང་ལ་ཨ་ནི་སྐུ་གཟུགས་སྐུ་ལུས་མཆོད་པ་ལ་ཕུལ་བའི་བོད་གཞིས་བྱེས་གཉིས་ཀྱི་རྩ་དོན་དུ་ཨ་ནི་ཁོང་གིས་ཕུལ་བའི་འདི་ལ་ཨ་ནི་ང་ཚོས་འདི་ལ་ཡང་ཨ་ནི་ཁོ་ག་རེ་ཟེར་དགོས་མ་རེད། གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ད་རེས་ང་ཚོ་དེ་ཆུ་ཚོད་24གི་ཟས་གོ་སྒྲིག་ཞུས་བྱས་ནས་ང་ཚོ་དེ་ལ་དེ་གུས་འདུད་ཞུ་ཡ་ཡིན། ཨ་ནི་ད་ང་ཚོས་བོད་མི་རྩམ་ཟན་ཚོ་ཚང་མ་ཨ་ནི་དཔའ་བོ་ཁོང་གི་ཞལ་ཆེམས་དེ་ལ་ཐུགས་སྣང་བྱས་ནས་ད་ང་ཚོས་དངོས་གནས་ཅིག་ཕྱོགས་ཞེན་རེད། ལུང་ཚན་གྱི་འཐེན་འཁྱེར་རེད། དེ་ཚོ་མེད་པའི་ཐོག་ནས་ང་ཚོ་ཚང་མ་ཨ་ནི་བོད་པ་ཟེར་མཁན་དེ་གཅིག་སྒྲིལ་གྱི་ཨ་ནི་རང་བཙན་མེད་མེད་གསུང་གི་ཡོད་རེད་ཟེར། རང་བཙན་ལེན་དགོས་རེད་གསུང་གི་ཡོད་རེད། ཁོང་རང་གི་ཞལ་ཆེམས་རེད་དེ། ཨ་ནི་བོད་པ་གཅིག་སྒྲིལ་དགོས་རེད་གསུང་བའི་ཞལ་ཆེམས་རེད། ཨ་ནི་འདི་ལ་ཨ་ནི་ང་ཚོ་སྙིང་ལ་བཅངས་བྱས་ནས་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་གནང་རོགས་གནང་ཞུ་བའི་འབོད་སྐུལ་ཅིག་དྲག་ཨ་ནི་ཁོང་རང་ཡིན་སོང་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་བཀའ་དྲིན་ཆེན་པོ་ཞུ་གི་ཡིན། དཔའ་བོ་བློ་དགའ་རང་བཙན་ལགས། ང་ཚོ་ག་དུས་ཡིན་སོང་ན་ད་ང་ཚོ་གོ་མ་འདྲེས་ནས་ཅིག་གྲ་སྒྲིག་བྱེད་དགོས་སོང་ན། ཨ་ནི་བློ་དགའ་ག་བ་འདུག་ཟེར་བློ་དགའ་བྱེད་ཀྱི་རེད་ཟེར། འོ་དེ་འདྲ་རེད། ད་གང་ཅི་ཁོང་རང་ལ་ང་ཚོ་བུད་མེད་ཀྱི་ནམ་ས་ཅིག་དགོས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ཡེ་པེ་ཁོ་ག་དུས་ཡིན་སོང་ན་ད་ང་ཚོ་ལ་གདུང་སེམས་མཉམ་སྐྱེད་གནང་ནས་བཀའ་དྲིན་ཆེན་པོ་ཞུ་གི་ཡིན། དེ་ང་ཚོ་གཅིག་པོ་མེད་ན་ད་དེ་བོད་གཞིས་བྱེས་གཉིས་ཀྱི་རྩ་དོན་དེ་སྐུ་ལུས་མེ་མཆོད་ཕུལ་བ་དེ་ལྷག་ཨ་ནི་ང་ཞུ་དགོས་ཀྱི་མི་འདུག་རྣམ་པ་ཚོ་ཚང་མས་ཀྱི་ང་ཚོ་རྒྱབ་སྐྱོར་གནང་བྱས་ནས་བོད་པ་དེ་གཅིག་སྒྲིལ་བོད་པ་ང་ཚོ་འོ་ད་འདི་སེམས་ལ་བཅངས་བྱས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ལས་འགུལ་ག་འདྲ་ཅིག་ཆེ་ཆུང་སུས་སྤེལ་གྱི་ཡོད་ན་ལ་ཚོགས་པ་སྐྱིད་སྡུག་སུས་སྤེལ་གྱི་ཡོད་ན་དེ་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡས་མཐའ་གཅིག་ཏུ་སྨོན་འདུན་ཞུ་གི་ཡོད་ཞུ་ཡས་ཡིན། སྐུ་དྲིན་ཆེ། ཐུགས་རྗེ་ཆེ་གནང་། བུད་མེད་ལྷན་ཚོགས་ཚོགས་གཙོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། འོ་ཡ་ད་དེ་ཁོ་ན་ཚོ་གྲ་སྒྲིག་ཧ་ལམ་གྲུབ་ཤག་ད་ད་ལྟ་ཁོ་ན་ཚོ་འགོ་བཙུགས་གནང་འདུག་འདུག་ཨ་ནི་དེ་ཧ་ལམ་གང་ཚང་ཆུ་ཆུ་ནང་བཞག་དེ་འོ་ནས་ཁོ་ན་ཚོ་གང་ཚང་འོ་དེ། ལགས་སེ། ཨ་ནི་ངས་ད་འདི་འདྲ་ཅིག་ངས་ཞུ་མཚམས་བཞག་ཆོག་པ་བྱེད། ལགས་སེ། ཨ་ནི་ད་གལ་ཆེ་ཤོས་དེ་ང་རང་ཚོ་ཚང་མས་ཀྱི་ཤུགས་སྐྱོན་དགོས་དེ་དཔེ་གལ་ཆེན་པོ་རེད། ཚང་མས་ཀྱི་ད་མུ་མཐུད་ནས་ཕྱག་ལས་གནང་དགོས་དཔེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་འདི་ཡིན་དུས་ཚང་མས་ཀྱི་མུ་མཐུད་ནས་ཨ་ནི་སྐུ་ལས་སྐྱོན་རོགས་གནང་། མུ་མཐུད་ནས་དུས་ཚོད་ནམ་ཡིན་ལ་ཨ་ནི་ཅིག་བོད་རང་དབང་རང་བཙན་སླར་གསོའི་ཆེད་དུ་ཨ་ནི་ཚང་མས་ཀྱི་ཤུགས་སྐྱོན་རོགས་གནང་། བཀའ་དྲིན་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ཞུ་ཡ་ཡིན། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ།